ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་རྒྱུན་རིང་པོ་ཅིག་ཞུ་དགོས་མཇལ་བ་ནི་དགའ་པོ་བྱུང་། རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ད་ལྟའི་ཆ་ལ་ཨ་ནི་རྒྱ་ནད་ཀོ་བིཌ་19་འདི་ད་འདུག་རྒྱལ་ཁབ་ཁ་ཤས་ལ་བལྟས་པ་ཡིན་ན་ནི་ཡང་པོ་ད་ཅིག་ག་ལ་གང་འཚམ་ཅིག་མར་ཉུང་རུ་ཕྱིན་པའི་རྣམ་པ་ཡོད་རེད། རྒྱལ་ཁབ་ཁ་ཤས་ལ་བལྟས་པ་ཡིན་ན་ད་ད་ལྟ་དཔེར་ན་རྒྱ་ནག་དང་རོ་ཤི་ཡ་དང་དེ་ཚོར་བལྟས་པ་ཡིན་ན་ཡང་བསྐྱར་ཨ་ནི་འཛམ་བུ་གླིང་ལ་དཀའ་ངལ་འཕྲད་མི་ཡོང་བསམ་བསམ་གི་དེ་འདྲའི་གི་ཚོར་སྣང་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་གང་ལྟར་ཡང་ང་རང་ཚོ་བོད་ནང་ལ་ཡིན་ནའི་རེད། རྒྱལ་ཁབ་གང་དང་གང་ལ་བཞུགས་མཁན་ཚང་མས་ངེས་པར་དུ་ཨ་ནི་ཐུགས་སྣང་གནང་རོགས་གནང་ཟེར་འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་དེ་རིང་བཤད་ཡག་དེ་ད་ལྟ་ངས་སྤྱིར་བཏང་གི་ཏཱ་ར་གསོ་རིག་སྨན་ཁང་གི་ངོས་ནས་ད་ཅིག་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་གཙོ་བོར་བཞག་པའི་ཐོག་ནས་ཨ་ནི་ཅིག་བརྙན་ཐུང་ནད་པ་དྲག་སྐྱེད་བྱུང་བའི་བརྙན་ཐུང་ཨ་ནི་ཅིག་སོ་སོ་རང་ཉིད་ཀྱིས་གང་ཤེས་ཀྱི་ཡོད་པའི་ཨ་ནི་དེ་ཚོའི་གི་ཨ་ནི་ད་ཅིག་བརྒྱུད་རིམ་ནད་བཅོས་བྱེད་སྟངས་ཀྱི་ཐབས་ལམ་དེ་ཚོ་ངས་སྙན་འབུལ་ཞུ་གི་ཡོད་རེད། རྣམ་པ་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་དང་བསྔགས་བརྗོད་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་ཞུ་ཡ་གི་གཙོ་བོ་དེ་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ང་རང་ཚོ་སྤྱི་ཚོགས་ནང་ལ་ད་ལྟ་སྨན་པ་ཏཱ་ར་གི་གསོ་རིག་སྨན་ཁང་འདི་ཧ་མ་གོ་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ད་ལྟ་ཏཱ་ར་གསོ་རིག་སྨན་ཁང་ཧ་གོ་གི་མི་འདུག་ཙང་ནས་ཨ་ནི་ང་རང་ལ་སྐབས་རེ་སྐབས་རེ་དེ་སླེབས་ཀྱི་སེམས་ནང་ལ་ཨ་ཁ་འདི་སྔ་སང་སང་ནས་ཧ་གོ་ཆོག་པ་ཅིག་ཨ་བསམ་པའི་སེམས་ནང་ལ་སྐྱོ་སྣང་ལ་འོར་བའི་ག་ལ་འོར་དེ་འདྲ་ཞིག་སླེབས་ཀྱི་འདུག་ད་ན་ཚ་མང་པོ་ཅིག་ངས་ད་ལྟ་འདི་ལ་སྨན་བཅོས་ལས་སླ་པོ་བྱས་ནས་བྱེད་ཐུབ་ཀྱི་ཡོད་རེད་བ། ཅིག་འགྲོ་སོང་ཤུགས་ཆེན་པོ་བཏང་དགོས་ཡ་ཡོད་མ་རེད། ཨ་ནི་ཤོག་ཅིག་གཤག་བཅོས་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། ལས་སླ་པོ་ཞེ་པོ་བྱས་ནས་སྨན་བཅོས་བྱེད་ཀྱི་ཡོད་རེད་འདི་ལ་ངས་ད། ཨ་ནི་དེའི་རིགས་ཅིག་ཁག་ཅིག་ཨ་ནི་ན་ཚ་དེ་ཕར་ཨ་ནི་དུས་ཐོག་མ་སླེབས་པ་ཡིན་ན་ཨ་ནི་དེའི་རིགས་ལ་མ་འོངས་པ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དེ་ཁྱེད་རང་ཚོ་གི་གྲོགས་པོ་གྲོགས་མོ་དགའ་པོ་དགའ་ཉེ་སུ་ལ་ཡིན་ནའི་རྣམ་པ་ཚོས་འོ་ཏཱ་ར་སྨན་ཁང་ཟེར་མཁན་ཡོད་རེད། ན་ཚ་འདི་གསར་དུས་བཅོས་ཁ་རྒྱུ་དང་ཁྱོད་རང་ཡག་པོ་བྱས་ནས་བཅོས་ཀྱི་རེད་དེ་འདྲའི་རྣམ་པ་ཚོ་ལ་ལམ་སྟོན་གནང་ཡིན་ན། ང་ལ་ད་འདི་ལ་ད་ཅིག་སྨན་ཉོ་ཡ་དང་འདི་འདྲའི་ཐོག་ནས་ཁྲག་ལས་ཆེན་པོ་ཅིག་ཐོན་གྱི་ཡོད་དེ། འདི་ནང་བའི་དེ། ནད་པ་འདི་གི་དཀའ་ངལ་འདི་སེལ་ཐུབ་པ། ནད་པ་འདི་གི་དཀའ་ངལ་འདི་སེལ་ཐུབ་ན་ཁྱིམ་ཚང་ལ་དེ་ལས་འདི་གི་དེ་ལས་འགྲོ་སོང་མང་པོ་ཞེ་པོ་ཅིག་ད་ང་ཚོ་སྲུང་སྐྱོབ་བྱེད་ཐུབ། འདི་ནི་གཞན་དག་གི་སྨན་བཅོས་ཀྱི་བརྒྱུད་རིམ་ནང་ལ་བེད་སྤྱོད་མང་པོ་བཏང་གི་མ་རེད། ད་འདི་ནས་རྣམ་པ་ཚོར་འབོད་སྐུལ་ཞུ་གི་ཡོད། གང་མང་མང་ཅིག་རྣམ་པ་ཚོས་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ད་ངས་དེ་རིང་བཤད་ཡ་གཙོ་བོ་དེ་ག་རེ། ད་ང་རང་ཚོ་ད་ངས་ད་ལྟ་བརྙན་ཐུང་མང་པོ་ཞིག་ཕུལ་ཡོད་རེད་ཟེར་གྱི་རེད། ད་ང་ཚོ་མཛུབ་གུ་ན་གི་འདུག་ཟེར་མཁན་ད་ཕྱི་རྒྱལ་ལ་མང་པོ་དཔེ་འདུག་ད་རྒྱ་གར་ནང་ལོགས་ལ་མང་པོ་འདུག་བོད་ནང་ལ་ཡོད་ཀྱི་རེད། རྣམ་པ་ཚོ་མཛུབ་གུ་ན་གི་འདུག་ན། ད་རབ་སོང་རབ་ལ་བྱུང་ན་ཏཱ་ར་གསོ་རིག་སྨན་ཁང་ལ་ཕེབས་ཤོག་ངས་འདི་ལ་ལས་སླ་པོ་ཞེ་པོ་བྱས་ནས་བཅོས་ཀྱི་རེད། ད་མི་10་མཛུབ་གུ་ན་པ་ལས་ཡིན་ན་ཕལ་ཆེར་ད་གཅིག་བཅོས་ཐུབ་ཀྱི་ཡོད་ཀྱི་མ་གཏོགས་ཡོད་ཀྱི་མ་རེད་མ་གཏོགས་གཞན་མི་དགུ་ངས་ལས་སླ་པོ་བྱས་ནས་བཅོས་ཀྱི་རེད། ཁ་ཤས་ད་ཕལ་ཆེར་ཉི་མ་དང་པོ་དེ་རང་མེད་པ་བཟོ་གི་རེད། འགྲོ་སོང་དཔེ་ཆུང་ཆུང་རེད། འདྲ་སོང་ཙང་། ད་མཛུབ་གུ་ན་ཡ་འདི་ལ་རྐྱེན་ཁ་ཤས་ཡོད་རེད། ད་ཁག་ཅིག་ནི་ང་རང་ཚོ་ད་ཅིག་ནམ་རྒྱུན་དུ་ཆུང་དུས་སྐྱུར་མོ་མང་པོ་ཟས། སི་པན་མང་པོ་ཟས། འདི་གི་རྐྱེན་བྱས་གཟུགས་པོའི་ནང་ལོགས་ལ་ཆུ་སེར་ཤུགས་ཆེན་པོ་དཔེ་མཆིན་པ་དང་མཆེར་པ་དང་མཁལ་མ་དེ་ཚོ་གི་ཨེ་ནི་ཤིན་ཏུ་ཕྲ་བའི་ཨེ་ནི་རླུང་ཁྲག་གི་རྒྱུ་བ་ལ་དཀའ་ངལ་འཕྲད། ཨེ་ནི་འདི་ཤ་པགས་གཉིས་དང་རུས་ཀྱི་བར་ལ་རྒྱུ་བསྡད་མཁན་གྱི་ཆུ་སེར་དེ་ལ་དཀའ་ངལ་འཕྲད། ཆུ་སེར་གྱི་དེའི་ནང་ལོགས་ལ་ཨེ་ནི་ང་རང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ན་བཅུད་ཟེར་གྱི་རེད། བཅུད་ཤོར་བ་ཟེར། ཨེ་ནི་དེང་དུས་ཀྱི་བཤད་པ་ནི་ཡུ་རིག་ཨེ་སིཌ། འདི་ཤོར་ནས་ཨེ་ནི་ང་ཚོ་གི་ཁྲུང་ལབ་ཀྱི་རེད་བ། ཁྲུང་། ཨ་ཁྲུང་ལབ་ཀྱི་རེད་བ། འོ་འདི་རུས་ཁོག་གི་ཚིགས་བར་ལ་ཡོད་པའི་ཨ་ཁྲུང་འདི་ཨེ་ནི་བཅུད་ཀྱིས་ཁོ་འཕྲོ་བརླག་བཏང་། སོབ་སོབ་བཟོས། ཨེ་འདི་ནང་རླུང་འཛུལ། ཨེ་ནི་མཁྲེགས་པོ་ཆགས། ཨེ་ནི་འདི་བྱེད་དུས་ཁག་པོ་ཞེ་པོ་བྱུང་གི་རེད། ད་དེ་ཚོའི་རིགས་དང་པོ་མཛུབ་གུ་ཚང་མ་ལ་སྡེབ་ལ་ཡོང་གི་མ་རེད། འདི་དང་པོ་མཛུབ་གུ་གཅིག་ལ་སླེབས་ཀྱི་རེད། མཛུབ་གུ་གཅིག་ཡང་མིན་ན་དཀྱིལ་མཛུབ། ཡང་མིན་ན་སྲིན་མཛུབ། ཡང་མིན་ན་མཛུབ་ཆུང་། ཡང་མིན་ན་མཛུབ་གུ། ཡང་མིན་ན་མཐེ་བོ། གང་ཡང་རུང་བ་གཅིག་ལ་སླེབས་ཀྱི་རེད། ཚིགས་གཅིག་ལ། བདེ་པོ་མེད་པའི་རྣམ་པ་ཅིག་ཟུག་ལྷང་ལྷང་རྒྱག་པའི་རྣམ་པ་ཡོང་། ད་འདི་སྣང་ཆུང་མ་བྱེད་བྱས། ལམ་སང་པ་ཀ་ཟུར་སྨན་ཁང་ལ་ཕེབས་ཤོག་ཕེབས་ཐུབ་པ་ཡིན་ན་ཕེབས་ཤོག་ནང་ལོགས་ཀྱི་དྭངས་མ་སྣོད་དྲུག་གི་རླུང་ཁྲག་གི་རྒྱུ་བ་དེ་སྙོམས་ཐུབ་ཀྱི་རེད། ཚུལ་བཞིན་དུ་ལས་ཀ་བྱེད་ཐུབ་པ་བཟོ་ཡ་དང་། དེ་ནས་ཟས་སྤྱོད་འཛེམ་དགོས་ཡ་དེ་གཉིས་སྒང་ལ་དཔྱད་བྱེད་ཡ། དྲོད་དུགས་བཏང་ཡ། ད་ལྟ་ངས་བརྙན་ཐུང་ནང་ལ་ཕུལ་ཐོག་ཡུ་ཊུབ་ནང་ལ་རྣམ་པ་ཚོ་གཟིགས་དང་། འདི་འདྲས་བྱས་ནས་ཧང་སང་ཡང་ཕན་ཐོགས་ཡག་པོ་ཡོད་རེད། ལས་སླ་པོ་བྱས་ནས་བཟོ་ཐུབ་པ། ད་རྣམ་པ་ཚོ་ཕེབས་ཐུབ་མཁན་ཡིན་ན་ང་ཚོ་ལ་ཕེབས་ཤོག་ཕེབས་མ་ཐུབ་མཁན་ཡིན་ན་སོ་སོ་སོ་ནང་ལ་ག་རེ་བྱེད་དགོས་རེད། ལག་པ་འདི་ལ་ང་ཚོ་བཞུགས་སྒར་སྨན་རྩིས་ཁང་ནས་བཟོས་བཞག་པའི་གྲུམ་བུའི་སྣུམ་དང་ཨ་ནི་སྣུམ་ཨ་གར་དེ་དེ་ཨ་རུ་བམ་འདི་ག་རེ་བྱུག་ནས་བྱུག་ཨ་ནི་སོ་སོ་ཤིང་གི་མེ་ཉོ་མེ་ཉོ་ལ་འདུག་སེ་དྲོད་དུགས་ཤིག་ཚ་པོ་དེ་མེ་ཉོ་ཚ་པོ་དེ་ལ་འདུག་སེ་དགོང་དག་ཉལ་ཁ་ལ་ང་ལ་ཕྱི་ད། ཡང་མིན་ན་ཁྱེད་རང་ཚོས་ཧི་ཊར་ཟེར་བ། ཕྱི་རྒྱལ་ཡིན་ན་ཧི་ཊར། ང་རང་ཚོ་ཡིན་ན་ཚ་གློག་ཚ་གློག་ལ་ལག་པ་དེ་ལ་སྣུམ་བྱུག་ཨ་ནི་ཚ་གློག་ལ་འདུག་སེ་བཀག་འདུག་སེ་མང་ཙམ་བཀག་དཔེ་ཡག་པོ་ཕན་གྱི་རེད། ད་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་། ད་འདི་ལ་ག་རེ་གནོད་ཀྱི་རེད། ད་ལྟ་ད་གནས་སྐབས་ཀྱི་དཀའ་ངལ་ཡོད་མ་རེད། ཨ་ནི་རྗེས་ལ་འདིའི་རིགས་འདི་གནས་སྐབས་ཀྱི་ཁ་ཅིག་དྲག་འགྲོ་མཁན་རྣམ་པ་ཡོད། ཁ་ཅིག་མུ་མཐུད་ནས་ན་གི་རེད། ན་ནི་ཨ་ནི་འདི་སྡུག་ཅག་ན་ཨ་ནི་རྗེས་ལ་འདིའི་སླེབས་ཀྱི་རེད། ཨ་ནི་འདི་ནས་འཁོར་ལོ་མང་འགྲོ་ན་འདི་སླེབས་ཀྱི་རེད། ཨ་ནི་འདི་ནས་འདིའི་སླེབས་ཀྱི་རེད། ཨ་ནི་རྗེས་ལ་མཛུ་གུ་མང་པོ་སླེབས། མཛུ་གུ་ཀྱོག་ཀྱོག་ཅིག་ཨིན་ཇི་གི་རོ་མ་ཊིག་ཨར་ཐི་རའི་ཊིས་ལབ་པ། འོ་འདི་ཆགས། དེ་འདྲ་སོང་ན་ད་ལྟ་གསར་དུས་ནད་དེ་བཅོས་ཐུབ་པ་ཡིན་ན་བཅོས་ཐུབ་པ་རང་རེད། ང་ཚོ་སུ་དང་སུ་ཡིན་ན་ནད་འདི་གི་ཁོ་རང་ཚད་འབྱོར་ས་མཚམས་ཅིག་ཕྱི་རྒྱལ་གྱི་ནང་ཚོས་ལབ་ཀྱི་འདུག་བ། ད་ག་རང་རེད། ནད་འདི་ཁོ་རང་གི་རིམ་པ་འདི་ལ་བརྒྱབ་ཚར་སོང་ན་སྨན་བཅོས་བྱེད་ཐུབ་པ་ཁག་པོ་རེད། ད་རླུང་རྟ་རྒྱུག་ནས་རེད། ད་རེ་ཟུང་ལ་ཡོང་ཆོག་གི་རེད། གཞན་ཁག་པོ་ཡོད་རེད། རིམ་པ་འདི་ལ་མ་སླེབས་གོང་ནས་སྨན་བཅོས་བྱེད་དགོས་རེད། ལབ་དང་ཨིན་ཇི་གི་སི་ཊེ་ཇི་1། སི་ཊེ་ཇི་2། སི་ཊེ་ཇི་3་ལབ་དང་དེ་ཚོ་ནད་ཚང་མ་ལ་ཡོད་རེད། ང་ཚོ་ཆམ་པ་ཅིག་ལ་ཆ་བཞག་པ་ནས་ཆམ་པ་དང་པོ་དང་རྐྱང་ཐེངས་ཚར་གཉིས་བྱེད་དུས་ན་ཆམ་པ་ལས་སླ་པོ་ཞིག་བཅོས་འདུག་ཆམ་པ་དེ་དོ་སྣང་མ་བྱས་སྨན་མ་ཟོས་བཞག་བཞག་ཆམ་པ་རྙིང་པ་ཆགས་སོང་ན་ཆམ་པ་གི་སི་ཊེ་ཇི་ལབ་དགོས་པ་ཁོ་རང་རིམ་པ་དེ་གསུམ་པ་བཞི་པ་སླེབས། ཨེ་ནི་གློ་བ་ལ་དཀའ་ངལ་འཕྲད་ཡ། ཀླད་པ་ལ་དཀའ་ངལ་འཕྲད་ཡ་ལ་སོགས་པའི་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་དཀའ་ངལ་འཕྲད་ཡ་ཡོང་བསྡད་པ། འོ་དེ་འདྲ་འདི་འདྲ་སོང་ཙང་། རྣམ་པ་ཚོས་ད་ལྟ་ཚིགས་ན་གི་འདུག་ཟེར་མཁན་དེ་ཚོ་ལ་རབ་སོང་རབ་ལ་བྱུང་ན་ཏཱ་ར་གསོ་རིག་སྨན་ཁང་ལ་ཕེབས་ཤོག་དེ་མ་བྱུང་ན་སོ་སོ་ནང་ལ་ཨ་ནི་སྨན་རྩིས་ཁང་གིས་བཟོས་བཞག་པའི་སྣུམ་དེ་ཚོ་དང་ཨ་ནི་ཨ་རུ་བམ་དེ་བྱུག་ཨ་ནི་སོ་སོ་ནང་ལ་ཤིང་གི་མེ་བྱུང་ན་ཡག་ཤོས་རེད། ཤིང་གི་མེ་ཉོ་མེ་ཉོ་ལ་རེད་ད། མེ་དམར་པོ་དེ་མ་རེད་ད། མེ་ཉོ་དེ་ལ་ཨ་ནི་ཚ་པོ་བཟོས་ན་འགྲིག་གི་རེད། ཡང་མིན་ན་ཕྱི་རྒྱལ་དེ་ཚོ་ལ་ཆ་རྐྱེན་ཡོད་རེད། ཧི་ཊར་ལ་ཚ་པོ་བཟོས་བཞག་ཤོག་དཔེ་ཡག་པོ། ད་ཟས་ཀྱི་ནང་ལ་འདི་ག་རེ་གནོད་ཀྱི་རེད་ཟེར་ན། ཞོ། ཚ་ལུ་མ། ལིམ་བུ། ཨམ། ཨེ་ནི་ཕྱུར་ར། ཨིན་ཇིའི་སྐད་རྒྱབ་པ་ཡིན་ན་ཅིས། པ་ནིར། ད་འདི་ཚོ་གི་ཞོ་གནོད་ཀྱི་རེད། ཨེ་ནི་སི་པན། ད་རོ་སྐྱུར་བ་དང་རོ་ཁ་ཚ་བ་ཟེར་གྱི་རེད་པ། དེ་འདྲས་འདི་གི་འདི་ལ་ཞོ་ཞིག་གནོད་ཀྱི་རེད། འདིའི་རིགས་གང་ཉུང་ཉུང་བྱེད་དགོས། ད་ཉུང་ཉུང་བྱས། ཨེ་ནི་དེ་ནས་སྨན་བཅོས་བྱེད་སྟངས་ལས་སླ་པོ་ཞིག་རེད། རྣམ་པ་ཚོ་ཡིད་མ་ཆེས་ན་ང་གི་སྨན་ཁང་ལ་ཚར་གཅིག་ཕེབས་དང་། འོ་དེ་རེད། དེ་འདྲ་སོང་ཙང་ད་ཕྱི་རྒྱལ་སྨན་ཁང་ལ་ཁྱེད་རང་ཚོ་བརྟག་དཔྱད་བྱེད་དང་། ཁོང་ཚོས་ག་ལབ་ཀྱི་རེད། རོ་མ་ཊིག་ཨར་ཐི་རའི་ཊིས་ལབ། ཡང་མིན་ན་ཁྱེད་རང་ལ་ཨིན་ཕེག་ཤན་འདུག་ལབ། འདི་གཉིས་གང་རུང་ལབ་ཀྱི་རེད་ད། དེ་འདྲ་སོང་ཙང་དེ་འདྲའི་གི་རིགས་ལ་རྣམ་པ་ཚོས་ཁབ་གང་བྱུང་མང་བྱུང་རྒྱག་ཡག་དང་གཅིག་དེ་འདྲ་མ་གནང་བྱས། ང་རང་ཚོ་བོད་པ་རང་གི་སྨན་ཁང་ད་སྨན་པ་དེའི་སྒང་ལ་དངོས་གནས་ཀྱི་ཉམས་མྱོང་ཡོད་མཁན་རྩ་ལ་ཕེབས་དང་། ལས་སླ་པོ་བྱས་ནས་བཟོ་ཐུབ་ཀྱི་རེད། འོ་དེ་གཅིག་ཞུ་ཡ་ཡིན། ཨེ་ནི་རྣམ་པ་ཚོ་འདི་གང་མང་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།